ཙཱ་བ་སྐད་གྲགས་ཆེ་ཤོས་དེ་སུ་རེད་ཟེར་ན། ལོ་ཙཱ་བ་གཞོན་ནུའི་སྲོག་ཟེར་ཡ་ཀུ་མ་ར་ཇི་བ་ཟེར་ཡ་དེ་རེད། ད་དེ་སྤྱིར་བཏང་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ལ་ཡང་ལོ་ཙཱ་བ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད། ཁོང་སྐབས་དེ་དུས་རྒྱ་ནག་ལ་ཡང་ཕེབས་པའི་རྒྱ་ནག་ལ་ཕེབས་པ་རེད་འདུག་བ། ཁོང་ལ་ཕྱག་རོགས་ཞུ་མཁན་ག་ཚོད་ཡོད་རེད། ཁོང་གིས་ཁོང་ལ་ཡང་ཡིག་སྒྱུར་གྱི་གསུང་རབ་སྒྲ་སྒྱུར་གྱི་ཕྱག་རོགས་ཞུ་མཁན་ག་ཚོད་ཡོད་རེད་ཟེར་ན། མི་3000། མི་3000གྱིས་ཁོང་ལ་ཡང་ཕྱག་རོགས་ཞུ་གི་ཡོད་རེད། ཕྱག་རོགས་ཞུ་མཁན་ཟེར་ན་འདྲ། དེ་སྒྲ་སྒྱུར་ཁོ་རང་སྒྲ་སྒྱུར་གནང་ས་འབྱོར་བ་དེ་ལ་ཡང་མཉམ་ཞུགས་བྱེད་མཁན་མི་3000། དཔེར་ན་ང་ཚོས་ད་ལྟ་བཀའ་བརྒྱུད་དགུན་ཆོས་འདྲ་པོ་ཅིག་ལ་ད་མི་1300ཟེར་གོ་རེད། དེ་ལས་ལྡབ་གསུམ་གྱི་གསུམ་ཙམ་ཅིག་གི་མང་ཆགས་སོང་བ། 3000ཙམ་ཡོད་རེད། ཁོང་ལ་ཕྱག་རོགས་ཞུ་མཁན་3000། ད་མི་དེ་འདྲའི་མང་པོ་ཅིག་སྟོང་ཕྲག་མང་པོ་ཅིག་མཉམ་དུ་འཛོམས་ནས་འཚང་ཁ་བརྒྱབ་ནས་སླེབས་ཡོང་དུས་ད་ལས་འགུལ་ག་འདྲ་རྒྱག་དགོས་རེད། ད་སང་ཉིན་སྒྲ་སྒྱུར་བྱེད་དུས་ད་ལས་ཀ་བྱེད་དགོས་རེད་མ། ད་ག་ཕ་གིར་འཛོམས་བསྡད་པ་ཙམ་ཕན་གྱི་ཡོད་མ་རེད། ལས་ཀ་བྱེད་དགོས་དུས་ཙང་ལས་ཀ་དེ་ལ་ལས་འགུལ་ག་འདྲ་ཞིག་རྒྱག་དགོས་རེད་ཟེར་ལབ་ཡིན་ན། ད་དེ་ལ་ཡང་ལན་འདི་ག་འདྲ་ཞིག་རེད་ཟེར་ན། ད་གསུང་རབ་བསྒྱུར་བའི་སྐབས་ལ་མི་དེ་འདྲ་མང་པོ་འཛོམས་དགོས་ཡ་རྒྱུ་མཚན་ག་རེ། ད་དང་པོ་ངས་ང་ཚོས་དེ་བསམ་བཏང་། དེ་འདྲའི་མི་དེ་འདྲ་མང་པོ་འཛོམས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གསུང་རབ་བསྒྱུར་བའི་སྐབས་ལ་ཡིག་སྒྱུར་བྱས་པ་ཙམ་དུ་མ་ཟད་པའི་གི་ལོ་ཙཱ་བ་དེ་གིས་གསུང་རབ་ཀྱི་དོན་དེ་མར་འགྲེལ་བཤད་གནང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་སེར་སྐྱ་མི་མང་མང་པོ་ཅིག་གིས་ཨ་ནི་དམ་པའི་ཆོས་གསར་པ་དཔེར་ན་ཅིག་ད་བསྟན་བཅོས་གསར་པ་མདོ་གསར་པ་དེ་འདྲའི་ཉན་ཡག་གི་ཆེད་དུ་རྒྱུད་འགྲེལ་གྱི་ནང་ལོགས་ལ་ཡང་འཚང་ཁ་བརྒྱབ་ནས་འཛུལ་འགྲོ་གི་རེད། འཚང་ཁ་བརྒྱབ་ནས་ཡོང་གི་རེད། བྱས་ཙང་ནམ་རྒྱུན་རྒྱུད་འགྲེལ་ནང་ལོགས་ལ་ག་དུས་ཡིན་ནའི་མི་སྟོང་ཕྲག་གམ་ཡང་ན་བརྒྱ་ཕྲག་ཁ་ཤས་མཉམ་དུ་ཚོགས་ནས་བསྡད་བསྡད་ཡོད་རེད། ད་དེ་ཡང་གཙོ་བོ་ལོ་ཙཱ་བ་དེ་གི་མཚན་སྙན་གྲགས་དང་འབྲེལ་བ་ཡོད་པ་དེ་བཤད་མ་དགོས་པ་རེད། ཁོ་ལོ་ཙཱ་བ་སྐད་གྲགས་ཆེན་པོ་རུ་ཡིན་པ་ཡིན་ན་མི་མང་པོ་ཞིག་འཛོམས། ལོ་ཙཱ་བ་དེ་ཙམ་སྐད་གྲགས་མེད་པ་ཡིན་ན་མི་དེ་ག་ཙམ་མང་པོ་མི་འཛོམས་པ་བྱས་བྱས་དེ་འདྲའི་གི་གནས་སྟངས་ཡོང་བསྡད་ཡོད་རེད། ད་ལྟ་ལོ་ཙཱ་བ་གཞོན་ནུའི་སྲོག་ཟེར་ཡ་དེ་ཁོ་རང་ཀོན་ཀྲུང་ཟེར་ཡ་ལ་ཡ་བཞུགས་པའི་སྐབས་ལ་ཡ་སློབ་མ་3000ཙམ་ཡོད་རེད། ད་ཁོ་ཚོའི་ནང་ནས་མི་མི་ཉུང་བ་ཅིག་སྐབས་དེ་དུས་ཀྱི་རྒྱ་ནག་གི་ས་ཆ་ག་ས་ག་ནས་ཡོང་བསྡད་པ་རེད་འདུག་སྐབས་དེ་དུས་རྒྱ་ནག་དེ་དུམ་བུར་ཐོར་ནས་ཡོད་པ་རེད། རྒྱལ་ཁབ་འདྲ་མི་འདྲ་མང་པོ་ཅིག་ཆགས་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཚོ་ས་ཆ་འདྲ་མི་འདྲ་མང་པོ་ཅིག་ནས་དཀའ་ལས་མང་པོ་ཞིག་བརྒྱབ་བྱས་ཏེ་སླེབས་བསྡད་པ་འདི་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ལོ་ཙཱ་བ་གཞོན་ནུའི་སྲོག་ཁོ་རང་མཚན་སྙན་གྲགས་ཆེན་པོ་ཡོད་པ་བྱས་སྡེ་སྣོད་གསུམ་ཀ་ལ་ཡང་མཁས་པ་ཡིན་དུས་ཙང་ནས་ཨ་ནི་ཁོང་གི་གསུང་ཆོས་ཉན་ཡག་ལ་ཡང་མི་ཚང་མས་ཀྱིས་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་མི་མང་པོ་ཞེ་པོ་ཅིག་རྒྱུན་ཆད་མེད་པ་བྱས་བྱས་ཨ་ནི་ཁོང་སྐུ་མདུན་ལ་ཡང་ཡོང་གི་ཡོད་རེད། ད་ལོ་ཙཱ་བ་གཞོན་ནུའི་སྲོག་གིས་ཁོ་རང་གི་རྒྱུད་གྲྭ་དེའི་ནང་ལོགས་ལ་མི་3000འཛོམས་འདུག་བ། ད་དེ་མ་ཡིན་པའི་ཡང་རྒྱ་ནག་གི་ས་ཆ་གཞན་དག་གི་རྒྱུད་གྲྭ་དེ་ཚོའི་ནང་ལོགས་ལ་ཡང་མི་ག་ག་ཚོད་འཛོམས་ཀྱི་ཡོད་རེད་ཟེར་ལབ་ཡིན་ན། དེ་ཚོའི་ནང་ལོགས་ལ་ཡིན་ན་ཡང་མི་མ་ཉུང་བ་ཅིག་འཛོམས་ཀྱི་ཡོད་རེད། དཔེར་ན། ཧྭ་ཤི་ལ་ཡོད་བསྡད་པའི་གི་སློབ་དཔོན་ཆོས་སྲུང་ལ་ཡ། ཆོས་སྲུང་གི་རྒྱུད་གྲྭའི་ནང་ལོགས་ལ་མི་500ཙམ་འཛོམས་ཀྱི་ཡོད་རེད། ཅང་ཏུང་ཟེར་ཡག་གི་ས་ཆ་དེ་ལ་ཡོད་བསྡད་པའི་སློབ་དཔོན་ཡོན་ཏན་བཟང་པོ་ཟེར་ཡག་དེ་གི་རྒྱུད་གྲྭའི་ནང་ལོགས་ལ་མི་700ཙམ་འཛོམས་ཀྱི་ཡོད་རེད། ལོ་ཡང་གི་སློབ་དཔོན་བོ་དྷི་རུ་ཙའམ་ད་བོད་སྐད་ནང་བསྒྱུར་བ་ཡིན་ན་བྱང་ཆུབ་སེམས་དཔའ། སློབ་དཔོན་བྱང་ཆུབ་སེམས་དཔའ་ཟེར་ཡག་དེ་གི་རྒྱུད་གྲྭའི་ནང་ལོགས་ལ་མི་1000ཅིག་ལྷག་ཙམ་དེ་འདྲ་འཛོམས་ཀྱི་ཡོད་རེད། གང་ལྟར་ཡང་སྐབས་དེ་དུས་ཙང་ནས་རྒྱ་ནག་གི་ག་རེ་ཟེར་ཡ། ད་རྒྱ་ནག་དེ་ལྷོ་དང་བྱང་བྱས་ནས་སྐབས་དེ་དུས་ལྷོ་དང་བྱང་གི་དབྱེ་བ་བྱས་ནས་ཡོད་རེད་བ། དེ་ནས་ཡིན་དུས་ཙང་ལྷོ་དང་བྱང་གི་ས་ཆ་ཐམས་ཅད་ལོགས་ལ་ཡ། ག་པར་ཕྱིན་པ་ཡིན་ན་ཡང་རྒྱུད་གྲྭ་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་མི་བརྒྱ་ཕྲག་སྟོང་ཕྲག་བྱས་ནས་དཔེ་དར་ཞིང་རྒྱས་པའི་རྣམ་པ་དེ་གསལ་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། ད་ཡང་ང་ཚོར་དྲི་བ་ཅིག་ཡོང་གི་རེད། ད་མི་དེ་འདྲའི་མང་པོ་ཅིག་ཡོང་བྱས་རེད་པ། མི་དེ་འདྲའི་མང་པོ་ཅིག་གིས་ད་ཁོ་རང་ཚོས་དཔེ་ཐབས་བརྒྱ་ཇུས་སྟོང་བྱས་བྱས། ཐབས་བརྒྱ་ཇུས་སྟོང་གི་ཐོག་ནས་དཔེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ཆོས་ཉན་ག་ཡོང་གི་རེད་པ། ཆོས་ཉན་ག་ཡོང་བྱས་ད་མི་མང་པོ་ཞེ་པོ་ཅིག་དེ་འཛོམས། ད་མི་མང་པོ་ཞེ་པོ་ཅིག་འཛོམས་བསྡད་པ་དེ་གིས་དངོས་གནས་དྲང་གནས་ཀྱི་གསུང་རབ་ཡིག་སྒྱུར་བྱེད་ཡ་ལ་ཕན་ཐོགས་ག་རེ་ཡོང་གི་རེད། མི་མང་པོ་ཅིག་འཛོམས་བསྡད་པ་དེ་གིས་རེད་པ། ཨ་ནི་ཁོ་ཚོའི་གི་ཅིག་ལོ་ཙཱ་བ་ཆེན་པོ་དེ་ལ་ཡང་ཁོ་རང་ཚོའི་གི་ཅིག་དོགས་པ་དང་ཐེ་ཚོམ་ག་རེ་ཡོད་པ་དེ་དྲི་བ་དྲིས་ལན་བྱ་ཡ་ཙམ་མ་ཡིན་པ། དེ་ལས་གཞན་པའི་གི་ཁོ་རང་ཚོ་ལ་ཅིག་ལས་འགན་འདྲ་པོ་དང་ལས་ཀ་འདྲ་པོ་ག་རེ་ཡོད་རེད་ལབ་ཡིན་ན། ད་དེ་ལ་ཡང་ལན་རྒྱག་དགོས་ན་སྔོན་ལ་ཡང་རྒྱུ་འབྲས་ནང་ལོགས་ལ་ཡང་ཆོས་འཆད་སྟངས་དང་ཟིན་བྲིས་འགོད་སྟངས་དེ་ཚོ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ད་རྒྱུ་འབྲས་ནང་གི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར། རྒྱུ་འབྲས་ནང་ལོགས་ལ་ཡང་གཙོ་བོ་དེ་ད་ཕྱི་རྒྱལ་གྱི་སྐད་ཡིག་མི་ཤེས་པའི་གི་རྒྱ་ནག་གི་མི་ཚོའི་ཆེད་དུ་རེད་བ། རྒྱ་ནག་གི་མི་དེ་ཚོས་ཀྱི་ལེགས་སྦྱར་སྐད་ཤེས་ཀྱི་ཡོད་མ་རེད་བ། ནུབ་ཕྱོགས་སྐད་དེ་ཚོ་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་ཨ་ནི་དེ་ཚོའི་ཆེད་དུ་ཨ་ནི་ལེགས་སྦྱར་དང་ནུབ་ཕྱོགས་ཀྱི་སྐད་དུ་བཞུགས་པའི་གསུང་རབ་དེ་གི་དེ་མ་ཨ་ནི་ག་རེ་ཞུ་བ་ཅིག་རྒྱ་ནག་སྐད་ཀྱི་ཐོག་ལ་ཕར་འཆད་ཉན་བྱེད་ཀྱི་ཡོད་རེད། ད་ཁོ་རང་ལོ་ཙཱ་བ་ཁོ་རང་གིས་རྒྱ་སྐད་ཤེས་ཀྱི་ཡོད་ན་ཁོ་རང་གིས་མར་རྒྱ་སྐད་ཐོག་ནས་གསུང་ཡོང་གི་རེད་བ། ལོ་ཙཱ་བ་ཁོ་རང་གིས་རྒྱ་སྐད་ཤེས་ཀྱི་མེད་ན་ནི་ཡང་སྐད་སྒྱུར་བཙུགས་བྱས་ཨ་ནི་རྒྱ་སྐད་ཐོག་ལ་ཡང་མར་གསུང་གི་ཡོད་རེད། ད་དེ་གསུངས་པའི་སྐབས་ལ་གསུང་ལུགས་གསུང་སྟངས་འདྲ་པོ་ག་འདྲ་རེད་ཟེར་ལབ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན། དང་པོ་དེ་ལ་ལོ་ཙཱ་བ་ཆེན་པོ་ཅིག་ཡོད་རེད། ད་ལོ་ཙཱ་བ་གཙོ་བོ་ཅིག་ཁོ་རང་ལོ་ཙཱ་བ་ཁོ་རང་གིས་དང་པོ་མ་ཡིག་དེའི་ཐོག་ནས། དཔེར་ན་མ་ཡིག་དེ་ལེགས་སྦྱར་གྱི་རྒྱ་དཔེ་འདྲ་པོ་ཞིག་ཡིན་པ་ཡིན་ན། ལེགས་སྦྱར་གྱི་རྒྱ་དཔེ་དེའི་ཐོག་ནས་ཚར་གཅིག་མར་ཀློག་ཡོང་གི་རེད། ལེགས་སྦྱར་གྱི་རྒྱ་དཔེ་དེ་ཁོ་རང་མར་ཅིག་ཀློག་ཡོང་གི་རེད། ལེགས་སྦྱར་དེ་མར་ད་མགོ་ནས་གཞུག་བར་དུ་དེ་ཀློག་གི་ཡོད་མེད་ཧ་མ་གོ། དེ་གང་ལྟར་ལེགས་སྦྱར་སྐད་ཀྱི་ཐོག་ནས་མར་ཚར་གཅིག་ཀློག་གནང་གི་རེད། ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་མར་ཚར་གཅིག་ཀློག་ཚར་བའི་རྗེས་ལ་ཡ། དཔེར་ན་ཆ་བཞག་པ་འདི་འདྲའི་འདྲ་པོ་ཅིག་ཀློག་གི་མེད་འགྲོ། ད་ངས་ཚོད་དཔག་རེད་ད། དཔེར་ན་ག་རེ་ཟེར་ཤེས་རབ་སྙིང་པོ་འདྲ་པོ་ཅིག་པྲཛྙཱ་པཱ་ར་མི་ཏཱ་ཧྲི་ད་ཡ་ཟེར་བྱས་མར་ཅིག་ཀློག་གནང་གི་ཡོད་ས་རེད། པྲཛྙཱ་པཱ་ར་མི་ཏཱ་ཧྲི་ད་ཡ་ཟེར་ཏེ། ད་དེ་མར་ཀློག་ཚར་བའི་རྗེས་ལ་ཡ། ད་དེའི་རྗེས་ལ་ཡ། ངག་ཐོག་ནས་ཨ་ནི་རྒྱ་སྐད་ལ་བསྒྱུར་དགོས་རེད། ད་དཔེར་ན་ང་ཚོ་བོད་སྐད་འདྲ་པོ་ཆ་བཞག་པྲཛྙཱ་པཱ་ར་མི་ཏཱ་ཧྲི་ད་ཡ་ཟེར་ཡ་དེ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བྱས་བྱས་ལབ་དགོས་རེད་བྱས་བྱས་མར་འགྲེལ་བཤད་སྐྱོན་གྱི་རེད། ད་དེ་ཡང་ད་ལྟ་འདྲ་པོ་བྱས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བྱས་བྱས་ཁོ་བཤད་ཡ་སྟབས་བདེ་པོ་ཞིག་འདུག་ག་སྐབས་དེ་དུས་ཙང་ན་ཕལ་ཆེར་ད་པྲཛྙཱ་ཟེར་ལབ་དུས་ཙང་ནས་ག་རེ་ལབ་དགོས་ཡོད་པ། པཱ་ར་མི་ཏཱ་ཟེར་ལབ་དུས་ཙང་ག་རེ་ལབ་དགོས་ཡོད་པ་རེད་བ། ཧྲི་ད་ཡ་ཟེར་ཡ་དེ་ག་རེ་ལབ་དགོས་ཡོད་པ། དེ་འདྲའི་བྱས་བྱས་རེ་རེ་བཞིན་དུ་མར་འགྲེལ་བཤད་སྐྱོན་གནང་གི་མེད་འགྲོ་བསམ་དྲན། ད་སྐབས་དེ་དུས་ཙང་ན་ལོ་ཙཱ་བ་ཆེན་པོ་དེ་གིས། ལོ་ཙཱ་བ་གཙོ་བོ་དེ་གིས་རྒྱ་སྐད་ཤེས་ཀྱི་ཡོད་ན་ནི་ཁོ་རང་གིས་མར་གསུང་གི་རེད་བ། རྒྱ་སྐད་ཤེས་ཀྱི་མེད་ན་ནི་སྐད་སྒྱུར་བཙུགས་བྱས། 传译 ཟེར་ཡ། ད་སྐད་སྒྱུར་བཙུགས་བྱས་ངག་ཐོག་ནས་སྐད་སྒྱུར་དེ་གིས་ཨ་ནི་ངག་ཐོག་ནས་མར་བསྒྱུར་ཡག་གི་འགན་འཁུར་ཡོད་རེད། ད་སྐད་སྒྱུར་དེ་གིས་ངག་ཐོག་ནས་བསྒྱུར་ཡོང་དུས། ད་བླ་མ་དེ་གིས་གསུངས་པའི་གསུངས་ན་དངོས་སུ་གསུངས་ན་འདྲ། ཡང་ན་སྐད་སྒྱུར་དེ་གིས་བསྒྱུར་ན་འདྲ། དེ་གིས་དེ་གསུངས་པའི་སྐབས་ལ་ཡ། ཡང་དེའི་གི་ཚོགས་པའི་ནང་ལོགས་ལ་ཡ་སློབ་མ་གཅིག་གིས་ཡིག་ཐོག་ཏུ་མར་ཟིན་བྲིས་བཀོད་ཡག་གི་འགན་འཁུར་དགོས་རེད། སྐབས་དེ་དུས་ཊེབ་རེ་ཀོཌ་ཡོད་མ་རེད། སྐད་བཅུག་ཡག་ཡོད་མ་རེད། སྒྲ་འཇུག་འཁོར་ལོ་ཡོད་མ་རེད། ད་དེ་ནས་མི་གཅིག་གིས་མར་ཟིན་བྲིས་བཀོད་དགོས་རེད། དེ་ཟིན་བྲིས་འགོད་མཁན་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ཡི་གེ་པ་ལབ་དགོས་ཡོད་རེད། ཡི་གེ་འབྲི་མཁན་ཡི་གེ་པ་ལབ་དགོས་རེད། དེ་རྒྱ་སྐད་ནང་ལོགས་ལ 笔受 ཟེར་ལབ་འདུག་ད་ཡི་གེ་པ་དེ་གི་ལས་འགན་དེ་ག་རེ་ཟེར་ན། ལོ་ཆེན་ནམ་ཡང་ན་སྐད་སྒྱུར་དེ་གི་ངག་ཐོག་ནས་མར་རྒྱ་སྐད་ཐོག་ལ་གསུངས་བཞག་པའི་གི་ད་དོན་དག་ཅིག་ཡོད་རེད་པ། དེ་གའི་དེ་གཞི་བཞག་བྱས་བྱས་ནས་འབྲུ་རེ་རེ་བཞིན་དུ་མ་ཆད་པ་བྱས་ནས་ཟིན་བྲིས་བཀོད་དགོས་རེད། ད་ཆད་ཉན་གྱི་ཡོད་མ་རེད། ཁོ་ཆད་སོང་ན་སང་ཉིན་དཔེ་ཆ་ཁོ་རང་ཆད་འགྲོ་གི་རེད་པ། བྱས་ཙང་དེ་དཔེ་ཆ་ལ་ཆད་ལྷག་འགྲོ་གི་ཡོད་ཙང་། ཚིག་འབྲུ་གཅིག་ཀྱང་མ་ཆད་པ་བྱས་ནས་ནི་ཁོས་ཟིན་བྲིས་བཀོད་དགོས་རེད། ད་ཡི་གེ་པ་དེ་གིས་བླ་མའམ་ཡང་ན་སྐད་སྒྱུར་དེ་གིས་མར་རྒྱ་སྐད་ཐོག་ལ་བཤད་པ་སྐྱོན་བཞག་པའི་གི་དོན་དག་དེ་ཚིག་འབྲུ་གཅིག་ཀྱང་མ་ཆད་པ་མར་ཟིན་བྲིས་བཀོད་ཚར་བ་ཡིན་ན། ད་དེ་ག་རང་གི་འགྲིག་གི་ཡོད་རེད་པས། ཡིག་སྒྱུར་གྱི་ལས་ཀ་ཚར་ཚར་བ་རེད་པས་ལབ་ན་ཚར་བ། ད་ཡི་གེ་པ་དེ་གིས་ཡིག་ཐོག་ཏུ་ཟིན་བྲིས་བཀོད་ཡག་དེ་ཡིག་སྒྱུར་གྱི་གོམ་པ་དང་པོ། ཁོ་རང་གི་ད་ག་རེ་ཞུ་དགོས་རེད་ཅིག་ཡིག་སྒྱུར་དེ་འགོ་བཙུགས་པ་ཙམ་ཞིག་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། ད་ཡིག་ཐོག་ཏུ་བཀོད་བཞག་པའི་གི་ད་ག་རེ་ཞུ་དགོས་རེད། ཡིག་ཐོག་ཏུ་མར་བཀོད་བཞག་པའི་གི་ཚིག་འབྲུ་དེ་ཚོ་རེ་རེ་བཞིན་དུ་ཨ་ནི་ལོ་ཙཱ་བ་དེ་གིས་ཨ་ནི་འགྲེལ་བཤད་གནང་དགོས་རེད། འགྲེལ་བཤད་གནང་ནས་ད་འདི་ལ་འདི་ལབ་དགོས་རེད། འདི་ལ་འདི་ད་གིན་ཞུས་པ་ནང་བཞིན་དཔེར་ན་པྲཛྙཱ་ཟེར་ལབ་དུས་ཙང་ནས་ཕར་ཕྱིན་ཟེར་ལབ་དགོས་རེད་རེད་བ། པྲཛྙཱ་པཱ་ར་མི་ཏཱ་ཟེར་ལབ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་དགོས་རེད། ཧྲི་ད་ཡ་ཟེར་དུས་སྙིང་པོ་ལབ་དགོས་རེད་གསུང་དགོས་རེད་བ། ད་དེ་ནས་མར་འགྲེལ་བཤད་ཚིག་རེ་རེ་བཞིན་དུ་འགྲེལ་བཤད་སྐྱོན། ད་ཚིག་རེ་རེ་བཞིན་དུ་འགྲེལ་བཤད་གནང་པའི་སྐབས་ལ་ཡ། ད་སྐབས་དེ་དུས་ཆོས་ཉན་མཁན་ཡོད་རེད་པ། སྐབས་དེ་དུས་ཙང་ནས་ཕྱག་རོགས་ཞུ་མཁན་དེ་ཚོའི་གི་ཨ་ནི་དོགས་པ་དང་ཐེ་ཚོམ་ཡོད་པ་ཡིན་ན། ཨ་ནི་དོགས་པ་དང་ཐེ་ཚོམ་དེ་ཚོ་དྲི་བ་ཞུ། དྲི་བ་བྱས། དྲི་བ་ཞུས་པ་ཙམ་དུ་མ་ཟད་པར་མཚམས་མཚམས་རྩོད་པ་བརྒྱབ། དེ་འདྲ་བྱས་པ་རེད། མཐའ་མ་མཐའ་མ་དེ་ལ་དེར་ཡོད་མཁན་ཚང་མ་ལ་དོགས་པ་མེད་པ། ཐེ་ཚོམ་མེད་པ་མ་ཆགས་བར་དུ་ཨ་ནི་མུ་མཐུད་ནས་ད་ཁོ་བཤད་དགོས་ཡོད་ཟེར། དོགས་པ་དང་ཐེ་ཚོམ་མེད་པ་ཆགས་ཚར་བའི་རྗེས་ལ་ཨ་ནི་གཞི་ནས་གཏན་འབེབས་བྱེད་ཆོག་རེད། འོ་ད་འདིའི་དོན་དག་འདི་འདྲ་ཡིན་ད། རྒྱ་ཡིག་ཐོག་ལ་འདི་འདྲ་ཡིན་ད། རེད་པ། རྒྱ་ཡིག་ཐོག་ལ་ད་ལེགས་སྦྱར་སྐད་ཐོག་ལ་གི་དོན་དག་འདི་རེད། འདི་རྒྱ་ཡིག་ཏུ་བསྒྱུར་ཡིན་པ་ཐ་སྙད་འདི་ཡིན། འདི་གི་ཨ་ནི་རྟགས་འདི་བེད་སྤྱོད་བྱས། རྒྱ་ཡིག་གི་ཐོག་ལ་ཐ་སྙད་འདི་བེད་སྤྱོད་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་འདུག་ཟེར་བྱས་གང་ལྟར་དེ་འདྲས་ཀྱི་གཏན་འབེབས་གནང་ཆོག་གནང་གི་ཡོད་ས་རེད། དེ་ལྟར་བྱས་པའི་གི་དཔེར་ན་དཔེ་མཚོན་རུ་ག་རེ་ཡོད་རེད་ཟེར་ན། དཔེར་ན་ཁྲེང་རྒྱལ་རབས་སྐབས་སློབ་དཔོན་ཡང་དག་བདེན་པ་ཟེར་དེ། ད་དེ་རྒྱ་ནག་སྐད་ན་ནིང་མ་ཞུས་ཡིན་པ། རྒྱ་ནག་སྐད་ཀྱི་ཐོག་ལ་ཡ་ཅིག་སེམས་ཙམ་པའི་གཞུང་དང་ཐོག་མར་བསྒྱུར་མཁན་འདྲ་པོ་ཅིག་ཡིན་ས་རེད། ཁོང་སློབ་དཔོན་ཡང་དག་བདེན་པ་ཟེར་བྱས། ང་ཚོའི་ད་ལྟ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་འགྲེལ་པ་ཝེན་སིག་གིས་མཛད་བཞག་པ་བོད་སྐད་ནང་ལ་ཡོད་བསྡད་པ་དེའི་ནང་ལོགས་ལ་ཡང་སློབ་དཔོན་ཡང་དག་བདེན་པའི་གི་སྐོར་ཏོག་ཙམ་ཏོག་ཙམ་མང་པོ་ཡོང་བསྡད་ཀྱི་འདུག་བ། ད་ནི་ང་རང་ཚོ་ནམ་རྒྱུན་བོད་པའི་ནང་ཅིག་བོད་ག་རེ་ཟ། བོད་གཞུང་དེ་ཚོའི་ནང་ལོགས་ལ་ཡང་སློབ་དཔོན་ཡང་དག་བདེན་པའི་གི་རྣམ་ཤེས་ཚོགས་དགུ་འདོད་ཀྱི་རེད་ཟེར་བྱས་གསུངས་བསྡད་ཡག་གི་སློབ་དཔོན་ཡང་དག་བདེན་པ་དེ་ཕལ་ཆེར་འདི་ཡིན་ས་རེད། གང་ལྟར་སློབ་དཔོན་ཡང་དག་བདེན་པའི་གི་སེམས་ཙམ་པའི་གི་གཞུང་འདྲ་མི་འདྲ་མང་པོ་ཅིག་བསྒྱུར་གནང་རེད། དེ་བསྒྱུར་བའི་སྐབས་ལ་ཡང་ཚིག་གཅིག་ལ་ཡང་ཡང་ཡང་རྩོད་པ་བརྒྱབ། ཡང་ཡང་པའི་དྲི་བ་ལན་དེ་འདྲས་བྱས་ནས་ཚིག་རེ་རེ་བཞིན་དུ་ལ་པའི་ག་རེ་ཟེར། དོགས་པ་དང་ཐེ་ཚོམ་ཡོད་པ་དེ་ཚོ་དྲི་བ་དྲིས་ལན་བྱས། དེ་འདྲས་བྱས་ནས་ཡང་ནས་ཡང་དུ་ཞུ་དག་བྱས། ཡང་ནས་ཡང་དུ་པའི་དཔྱད་པ་བྱས། དེ་འདྲས་གནང་བ་རེད། དེ་བྱས་པ་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན། ད་བརྗོད་བྱ་དང་རྗོད་བྱེད་གཉིས་ཀ་ལོ་བཟང་པོ་ཅིག་དང་ཕུན་སུམ་ཚོགས་པ་འདྲ་པོ་ཅིག་ཡོང་གི་རེད་པ། དེ་བྱུང་བའི་རྗེས་ལ་གཞི་ནས་ད་འདི་འདྲ་ཡིན་ད་བྱས་བྱས་གཏན་འབེབས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གོང་དུ་ཞུས་པའི་གནས་ཚུལ་དེ་ཚོ་ལ་ཡ་ཆ་བཞག་པ་ཡིན་ན། ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན་གྱི་ནང་ལོགས་ལ་ཡ། སྐད་སྒྱུར་དང་སྐད་སྒྱུར་གྱི་ལས་ཀ་བྱེད་མཁན་གཅིག་ཡོད་རེད་པ། ཨ་ནི་མར་ཡི་གེ་འབྲི་མཁན་གྱི་ཡི་གེ་པ་ཞིག་ཡོད་རེད་པ། ད་དེ་གཉིས་ལ་ཡ་ཁོ་རང་ལ་དངོས་སུ་ལས་འགན་འདྲ་པོ་ཅིག་ཡོད་པ་རེད། ཁོ་རང་གཉིས་ལ་ད་ཁྱེད་རང་གཉིས་ཀྱི་ལས་ཀ་འདི་འདྲ་ལས་དགོས་རེད་ད་ཟེར་ཅིག་གི་ལས་འགན་ངོ་མ་འདྲ་པོ་ཅིག་ཡོད་པ་རེད། ད་དེ་མ་ཡིན་པའི་མི་བརྒྱ་ཕྲག་མང་པོ་ཅིག་ཡོད་རེད་པ། དེ་མ་ཡིན་པའི་མི་བརྒྱ་ཕྲག་མང་པོ་དེ་ལ་དམིགས་བསལ་གྱི་ཁོ་རང་ད་ལས་འགན་ཟེར་ན་ལས་ཀ་འདི་ཡིན་ཟེར་ཡ་ཅིག་གི་གསལ་པོ་ཅིག་ད་གང་ཡང་ཡོད་ས་མ་རེད། ད་ཁོ་ཚོ་ཅིག་རོགས་པ་བྱེད་མཁན། ཕྱག་རོགས་ཞུ་མཁན། རམ་འདེགས་བྱེད་མཁན་སོགས་ཅིག་མ་གཏོགས་ཅིག་གི་ལས་འགན་གསལ་པོ་ཡོད་ས་མ་རེད། ད་ལས་འགན་གསལ་པོ་མེད་པ་ཡིན་དུས་ཙང་ད་ཁོ་ཚོ་ཕ་གིར་ཅིག་བསྡད་བསྡད་ཡ་ཅིག་དྲི་བ་དྲིས་ལན་བྱེད་བསྡད་ཡ་ཙམ་མ་གཏོགས་ཅིག་རམ་འདེགས་བྱེད་ཡ་མ་གཏོགས་ཅིག་གི་ཕན་ཐོགས་དེ་ག་ཚོད་དུ་ཡོང་གི་ཡོད་ས་མ་རེད་བསམ་བསམ་རུ་དྲན་པ་ཡིན་ན། དེ་ནོར་བ་རེད། ཁོ་ཚོའི་གི་མི་བརྒྱ་ཕྲག་མང་པོ་དེ་གི་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། གང་རེད་ཟེར་ལབ་ཡིན་ན། ལོ་ཙཱ་བ་ཆེན་པོ་དེ་གི་ངག་ཐོག་ནས་མར་ག་རེ་མར་ད་ལེགས་སྦྱར་གྱི་ཕྱག་དཔེ་འདི་ཚོ་ཨ་ནི་རྒྱ་སྐད་ཐོག་ལ་ད་བསྒྱུར་ཟེར་མ་རེད་པས། ཁོ་རང་གིས་གསུང་ཐུབ་ཡོད་ན་ཁོ་རང་གིས་བསྒྱུར། ཡང་ན་སྐད་སྒྱུར་བརྒྱུད་ཅིག་བསྒྱུར་ནས། ཨ་ནི་དེའི་གི་དགོངས་དོན་གསུངས་པའི་སྐབས་ལ་ཡ། ཨ་ནི་སྐབས་དེ་ལ་ཡ་ཆེད་མངགས་ཡི་གེ་པ་ཅིག་ཡོད་རེད་པ། ཆེད་མངགས་ཡི་གེ་པ་ཅིག་བཞག་བྱས་ཨ་ནི་ཁོ་རང་གིས་ཟིན་བྲིས་ཕབ་ཡག་གི་འགན་འཁུར་དགོས་ཡོད་རེད་པ། ཡིན་ན་ཡང་སྐབས་དེ་དུས་ཡི་གེ་ཕབ་ཡག་གི་འགན་འཁུར་མཁན་གྱི་ཡི་གེ་པ་དེ་ཙམ་དུ་མ་ཟད་པའི་གི་ཆོས་ཉན་མཁན་དེ་ཚོའི་ནང་ལོགས་ལ་ཡིན་ན་ཟིན་བྲིས་རྒྱག་མཁན་མང་པོ་ཡོད་ས་རེད་པ། ཆོས་ཉན་མཁན་དེ་ཚོའི་ནང་ད་ངས་བརྗེད་འགྲོ་རེད་བསམ་བྱས་ཟིན་བྲིས་རྒྱག་མཁན་མང་པོ་ཡོང་བསྡད་ཡོད། ད་ཆོས་ཉན་མཁན་དེ་ད་གཞན་དག་གི་ཡི་གེ་པ་ཙམ་མ་ཡིན་པའི་གི་ཆོས་ཉན་མཁན་གཞན་དག་དེ་ཚོའི་གི་མར་ཟིན་བྲིས་ཕབ་བཞག་ཀྱོག་དེ་ཡིན་ན་ཡང་ཨ་ནི་རྗེས་སུ་མར་འགྱུར་ཏེ་གཏན་འབེབས་བྱས་པའི་སྐབས་ལ་ཡང་སྐབས་དེ་དུས་ཟིན་བྲིས་ཕབ་བཞག་ཀྱོག་ཚང་མ་ལོ་ཚུར་རུག་རུག་བྱས་བྱས། ཨ་ནི་དེ་ཚོ་ཚང་མ་ལོ་ཕར་ཚུར་བསྡུར་བྱས། ཨ་ནི་གཏན་འབེབས་གནང་གི་ཡོད་ས་རེད། བྱས་ཙང་མཐའ་མ་དེ་ལ་ཡ་ཡིག་སྒྱུར་དེ་གཏན་འབེབས་བྱེད་ཡ་ལ་ཡ། ཨ་ནི་སྐབས་དེ་དུས་ཀྱི་ད་ཆོས་ཉན་མཁན་ཚོས་ཀྱི་ཟིན་བྲིས་ཕབ་བཞག་པ་དེ་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ ད་ཚང་མས་མཁྱེན་གསལ་རེད། ལེགས་སྦྱར་རམ་ནུབ་ཕྱོགས་ཀྱི་སྐད་དེ་དང་རྒྱ་ནག་གི་སྐད་ཀྱི་བར་དུ་གི་འགྲོ་སྟངས་དེ་རྩ་བ་ནས་འདྲ་གི་མ་རེད། ཁོ་རང་གཉིས་པོའི་སྐད་རྦད་དེ་ལོགས་ཀ་འདྲ་པོ་ཅིག་གཉིས་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གསུང་རབ་སྒྲ་སྒྱུར་བྱེད་པའི་སྐབས་ལ་ཡ། སྐབས་དེ་དུས་ད་ཐ་སྙད་འོས་ཤིང་འཚམ་པ་ཅིག་བེད་སྤྱོད་གཏང་དགོས་རེད། དཔེར་ན་རྒྱ་གར་གྱི་ཐ་སྙད་འདི་ལ། ལེགས་སྦྱར་གྱི་ཐ་སྙད་འདི་ལ་རྒྱ་ནག་གི་ཐ་སྙད་འདི་བེད་སྤྱོད་གཏོང་ཟེར་ཡ་ཅིག་མ་དཔེ་དེ་གི་དོན་དག་དང་འཚམ་པའི་གི་རྒྱ་ནག་གི་ཐ་སྙད་འམ་ད་མིང་ཚིག་ཅིག་བེད་སྤྱོད་གཏོང་དགོས་རེད་བ། ད་དེ་འདྲའི་གི་མིང་ཚིག་ཅིག་རྙེད་པ་བྱས་ལས་སླ་པོ་ཡོད་མ་རེད། གལ་སྲིད་ལོ་ཙཱ་བ་དེ་ཁོ་རང་གིས་རྒྱ་སྐད་ཤེས་ཀྱི་ཡོད་ན་ནི་ཁོ་རང་གིས་ཅིག་འདི་འདྲས་རེད་འདི་འདྲས་མ་རེད་ཟེར་ལབ་ཤེས་ཀྱི་རེད་བ། ད་གལ་སྲིད་ཁོ་རང་གིས་རྒྱ་སྐད་ཤེས་ཀྱི་མེད་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་རེད། ད་གལ་སྲིད་ལོ་ཙཱ་བ་ཁོ་རང་གིས་རྒྱ་སྐད་ཤེས་ཀྱི་ཡོད་པ་ཡིན་ན་ཡང་རྒྱ་སྐད་བེད་སྤྱོད་གཏོང་ཡག་གི་ཐད་ལ་ཡིན་པ་ཡིན་ན་ཡང་ཁོ་རང་གི་ཕ་སྐད་འདྲ་པོ་འདི་རྒྱ་སྐད་མིན་དུས་ཙང་ནས་བེད་སྤྱོད་ཡག་ཤོས་བྱེད་ཐུབ་ཡག་གི་ངེས་པ་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན། དེ་ལ་དཔེ་མཚོན་ཅིག་བཤད་པ་ཡིན་ན། ད་ལྟ་རྒྱ་ནག་གི་ལོ་ཙཱ་བ་སྐད་གྲགས་ཅན་ལོ་ཆེན་གཞོན་ནུའི་སྲོག་ཟེར་ཡ། ཁོང་གིས་མདོ་སྡེ་པདྨ་དཀར་པོ་བསྒྱུར་གནང་རེད། མདོ་སྡེ་པདྨ་དཀར་པོ་བསྒྱུར་བའི་སྐབས་ལ་ཡ། དེའི་སྔོན་ལ་ཁོ་རང་གིས་མ་བསྒྱུར་གོང་ལ་ཡ། རྒྱ་གར་གྱི་སློབ་དཔོན་ཆོས་སྲུང་ཟེར་ཡ་དེ་གིས་ཨ་ནི་མདོ་སྡེ་པདྨ་དཀར་པོ་ཅིག་བསྒྱུར་གནང་ཡོད་ས་རེད། དེ་འདྲ་ཡིན་དུས་ད་གོང་གི་སློབ་དཔོན་ཆོས་སྲུང་གིས་བསྒྱུར་བཞག་པའི་མདོ་སྡེ་པདྨ་དཀར་པོ་དེ་དཔྱད་གཞི་ལ་ཡང་བཟུང་བྱས་ནས་ཨ་ནི་ཁོང་གིས་མདོ་སྡེ་པདྨ་དཀར་པོ་དེ་འགྱུར་གསར་པ་ཅིག་མཛད་པ་ཡིན་པ་རེད། ད་དེའི་ནང་ལོགས་ལ་མདོ་སྡེ་པད་དཀར་གྱི་ནང་ལོགས་ལ་བམ་པོ་ལྔ་པ། དགེ་སློང་500་ལུང་བསྟན་པའི་གི་ལེའུ་ཟེར་ཅིག་དེ་འདྲ་ཅིག་ཡོད་པ་རེད། ད་དེའི་ནང་ལོགས་ལ་ཚིག་ཅིག་ཡོད། ད་དེའི་ཚིག་གཅིག་དེ་ལེགས་སྦྱར་གྱི་ཚིག་ཅིག་ཡོད་པ་བྱས། ལེགས་སྦྱར་གྱི་ཚིག་གཅིག་དེ་སློབ་དཔོན་ཆོས་སྲུང་ཟེར་ཡ་དེ་གིས་ཅིག་བསྒྱུར་གནང་བཞག་ད་སློབ་དཔོན་ཆོས་སྲུང་གིས་བསྒྱུར་བཞག་པ་དེ་ད་ག་རེ་ཞུ་རེད། ད་བོད་སྐད་ནང་དེ་ཇི་མ་ཇི་བཞིན་བཤད་ཐུབ་ཡ་ད་དཀའ་ལས་ཁག་པོ་རེད་འདུག་ད་ག་ན་རྡོག་རྡོག་རེ་བཤད་པ་ཡིན་ན། ཨ་ནི་ལྷ་ཡུལ་ལ་ཡོད་མཁན་དེ་ཚོས་ཀྱིས་མི་ཡུལ་མཐོང་གི་ཡོད་རེད། མི་ཡུལ་ལ་ཡོད་མཁན་དེ་ཚོས་ལྷ་ཡུལ་མཐོང་གི་ཡོད་རེད། ལྷ་དང་མི་གཉིས་ཀ་ལོ་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་ཡོང་གི་ཡོད་རེད་ཟེར་ཡ་འདྲ་པོ་ཅིག་ད་དེ་འདྲའི་ཅིག་བསྒྱུར་ཤག་ད་དེ་གི་འགྱུར་དེ་ལོ་ཆེན་གཞོན་ནུའི་སྲོག་གིས་གཟིགས་ཡོང་དུས་ཙང་ཨོ་ད་འདི་གི་འགྱུར་དེ་ལེགས་སྦྱར་གྱི་མ་དཔེའི་གི་དགོངས་པ་དང་ད་མཐུན་གྱི་འདུག་ལེགས་སྦྱར་གྱི་མ་དཔེ་ཁོ་རང་གི་ག་རེ་རེད་ཚིག་དང་མཐུན་གྱི་འདུག་ཚིག་མཐུན་གྱི་འདུག་དེ་རྒྱ་སྐད་ཀྱི་ཐོག་ལ་ཡང་ཚིག་སྦྱོར་དེ་སྙན་པོ་ཞེ་དྲག་མི་འདུག་དེ་འདྲའི་ཡིན་ཙང་ད་དེ་འགྱུར་བ་གཏོང་དགོས་ས་རེད་དགོངས་འདུག་བ། དེ་དགོངས་དུས་ཙང་ནས་ད་སྐབས་དེ་ལ་ཡ་ལོ་ཆེན་གཞོན་ནུའི་སྲོག་གི་ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན། ག་རེ་བ་དེ་ཞིག་འདུག་ག་རེ་ཟ། ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན་བཙུན་པ་ཞིག་འདུག་ད་དེའི་མཚན་དེ་ཏག་ཏག་ཅིག་ཡག་པོ་ཅིག་ཞུ་ཤེས་མ་སོང་། གང་ལྟར་བྱས་ནས་ཡིག་སྒྱུར་ཕྱག་རོགས་ཞུ་མཁན་རྒྱ་ནག་གི་བཙུན་པ་ཞིག་འདུག་དེའི་རྒྱ་ནག་གི་བཙུན་པ་དེ་གིས་ག་རེ་བསྒྱུར་འདུག་ཟེར་ན། ཨ་ནི་ལྷ་དང་མི་གཉིས་ག་རེ་ཟེར། ལྷ་དང་མི་གཉིས་ཕན་ཚུན་འབྲེལ། ཕན་ཚུན་ག་རེ། རྣམ་གཉིས་ཕན་ཚུན་མཐོང་བར་འགྱུར་ཟེར་ཡག་བཟོ་ཅིག་ད་གང་ལྟར་ཅིག་ཚིག་སྦྱོར་དེ་རྒྱ་སྐད་ཐོག་ལ་སྙན་པོ་འདྲ་ཅིག་དོན་དག་ནི་དེ་ཡིན་པ་ཅིག་ལ་ཚིག་སྦྱོར་ལ་རྒྱ་སྐད་ཐོག་ལ་སྙན་པོ་ཅིག་ཡོད་པ་ཅིག་དེ་འདྲ་ཅིག་བསྒྱུར་གནང་འདུག་དེ་བསྒྱུར་གནང་ནས་ལོ་ཆེན་གཞོན་ནུའི་སྲོག་ལ་ཡང་སྤྱན་འབུལ་ཞུ་དུས་ཙང་ལོ་ཆེན་གཞོན་ནུའི་སྲོག་ཐུགས་མཉེས་པོ་ཞེ་པོ་བྱུང་རྗེས་ཨ་ད་འདི་ཡག་པོ་ཞེ་པོ་འདུག་འདི་ག་རང་བྱེད་ཀྱི་ཡིན་གསུངས་བྱས་ནས་ཁོང་གིས་དང་ལེན་གནང་རེད། དེ་འདྲ་ཡིན་དུས་ད་ལོ་ཆེན་གཞོན་ནུའི་སྲོག་ཟེར་ཡ་དེ་རྒྱ་ནག་གི་ལོ་ཙཱ་བ་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡིན་པ་བྱས། ད་ནང་བཞིན་ཁོ་རང་རྒྱ་ཡིག་ལ་ཡང་དཔེ་མི་སྲིད་པའི་བྱང་ཆུབ་པ་དེ་འདྲ་ཅིག་གི་གང་ཟག་ཆགས་བསྡད་ཡོད། ཁོང་ལ་ཡིན་ན་ཡང་ཁོང་གི་ཕྱག་རོགས་ཞུ་མཁན་དེ་ཚོས་ཀྱི་བསམ་འཆར་ཕུལ་དགོས་ཀྱི་ཡོད་པ་ཡིན་ན། དེ་མ་ཡིན་པའི་ལོ་ཙཱ་བ་གཞན་དག་དེ་ཚོ་ད་བཤད་མ་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས། ཨ་ནི་མཚམས་མཚམས་ཁོ་རང་ཡང་ག་ཞུ་བའི་ཅིག་རྒྱ་སྐད་ཤེས་མཁན་གྱི་སློབ་དཔོན་ཡིན་ན་ཡང་། ཅིག་ཁོ་རང་གི་ཕ་སྐད་དེ་རྒྱ་སྐད་མིན་དུས་ཙང་ན་ཡང་། རྒྱ་སྐད་རྒྱ་རིགས་བཙུན་པ་དེ་འདྲས་ཀྱིས་ཡང་ཁོང་ལ་ཞབས་ཕྱི་ཞུ་དགོས་ཡ་རབས་དེ་འདྲས་ཡོང་བསྡད་ཀྱི་ཡོད་ས། དཔེ་ཆ་བཞག་པ་ཡིན་ན་ང་རང་སྒེར་གྱི་ཚོར་སྣང་རུ་ཞིག་ད། ང་རང་སྒེར་གྱི་ཚོར་སྣང་རུ་ག་བྱུང་ཟེར་ན། དཔེར་ན་ང་ཚོས་ད་མིང་ཚིག་དེ་འདྲ་བསྒྱུར་བའི་སྐབས་ལ་ཡང་། ཐ་སྙད་དེ་འདྲས་བསྒྱུར་བའི་སྐབས་ལ་ཡང་། ད་ང་རང་གཅིག་པུས་ཀྱི་ད་འདི་དགའ་ས་རེད། འདི་ཕ་གི་དགའ་ས་རེད་བསམ་བློ་བཏང་ན་དེ་བསམ་བློ་ཡག་པོ་ཅིག་འཁོར་ཡ་དེ་དཀའ་ལས་ཁག་པོ་འདུག་ ད་གལ་སྲིད་མི་གསུམ་བཞི་ཅིག་མཉམ་དུ་བསམ་བློ་བཏང་བ་ཡིན་ན། གཅིག་གིས་མ་དྲན་ན་ཡང་གཅིག་གིས་དྲན། ཡ། གཅིག་གིས་ཡང་ཐ་སྙད་ག་རེ་རེད་ཡ། ཡང་དེ་ན་མི་གསུམ་རེ་བྱས་གཅིག་གིས་ཡང་ཏོག་ཙམ་མ་འདྲ་བ་རེ་དྲན་ཡོང་གི་འདུག་བ། དེ་གིས་ཏན་ཏན་ཕན་ཐོགས་ཡོང་། མ་གཏོགས་མི་གཅིག་གིས་ད་ག་རེ་ཟེར། ཀླད་པ་བཀོག་ནས་བསམ་བློ་བཏང་བ་ཡིན་ན་ཡང་མཚམས་མཚམས་འཁོར་གྱི་མི་འདུག་ཐ་སྙད་ཡག་པོ་ཅིག་ལ་བསམ་བློའི་ནང་འཁོར་གྱི་མི་འདུག་བྱས་ཙང་དེ་གི་ཁྱད་པར་ཞིག་འདུག་ད་དོན་དག་གཉིས་པ་དེ་ག་རེ་ཟེར་ན། ནང་རིག་པ་དང་མཚན་ཉིད་རིག་པ་ཟེར་ཡོད་རེད་པ། ད་ང་རང་ཚོས་ལྷག་པར་དུ་སྤྱི་བཏང་གི་ཡིག་སྒྱུར་བྱ་ག་ལ་ཁག་པོ། ལྷག་པར་དུ་ནང་དོན་རིག་པ་དང་མཚན་ཉིད་རིག་པ། ཕི་ལོ་སོ་ཕི་ཟེར་བ་རེད། དེའི་གི་ཚིག་བསྒྱུར་ཡ་དེ་དཀའ་ལས་ཁག་པོ་ཞིག་ཡོད་རེད། དེའི་ཐོག་ལ་ཡང་གནའ་སྔ་མོ་རྒྱ་གར་ལ་ཡིག་སྒྱུར་བྱེད་པའི་སྐབས་ལ་ཡང་ཅིག་འགྱུར་བ་བཏང་མི་ཆོག་པའི་རྩ་དོན་རུ་གཅིག་ཡོད་རེད། གཅིག་དེ་ག་རེ་ཟེར་ན། དཔེར་ན་ལེགས་སྦྱར་གྱི་ཡི་གེ་དེ་ཚེག་ཁྱིམ་མམ་ཚེག་བར་མང་པོ་ཡོད་པ་ཡིན་ནའང་འདྲ། ཡང་ན་ཚེག་ཁྱིམ་གཅིག་གི་ཁོངས་སུ་གཏོགས་པ་ཡིན་ནའང་འདྲ། གང་ལྟར་ཡང་དེ་ཡི་གེ་གཅིག་ཡིན་ཕྱིན་ཆད་ལ་ཡང་ཚེག་ཁྱིམ་དེ་དང་མཐུན་པའི་གི་རྒྱ་ཡིག་འཚོལ་དགོས་ཡོད་རེད། གོ་དོན་ཡིན་ན་ཡང་རྒྱ་ཡིག་གཅིག་གིས་མཚོན་པར་བྱེད་དགོས་རེད། དཔེ་ཆ་བཞག་པ་ཡིན་ན། དཔེར་ན། བོ་དྷི་ཟེར། བོ་དྷི་ལབ་ན་བྱང་ཆུབ་ལབ་དགོས་རེད་པ། བོ་དྷི་ཟེར་དེ། ཨ་ནི། བོ་དྷི་ཟེར་དེ་ལ་ཨ་ནི་རྒྱ་ཡིག་གི་ག་རེ་རེད། ཚིག་བརྗོད་ཟེར་ཚེག་ཁྱིམ་གཅིག་གིས་སྟོན་ཐུབ་པ་བྱེད་དགོས་རེད། དྷརྨ་ཟེར་དེ་ཡིན་མིན་ན་ད་ཁོ་ཚེག་ཁྱིམ་གཅིག་ཡིན་དུས་ཙང་ནས་དེ་ལ་ཡ་ཨ་ནི་རྒྱ་ཡིག་གི་ཚིག་ཧྥ་ཟེར་ཚིག་གཅིག་གིས་ཡི་གེ་གཅིག་གིས་སྟོན་ཐུབ་པ་བྱེད་དགོས་རེད། ད་གལ་སྲིད་ལེགས་སྦྱར་གྱི་སྐད་དེ་ཚེག་ཁྱིམ་གཅིག་ཡོད་པ་དེ་རྒྱ་ཡིག་གི་ནང་ལོགས་ལ་ཨ་ནི་ཚིག་གཅིག་གིས་སྟོན་ཐུབ་མེད་པ་ཡིན་ན། ཨ་ནི་གཞི་ནས་ཚིག་གཉིས་བེད་སྤྱོད་གཏོང་དགོས་ན་འདྲ། ཡང་ན་གཉིས་ཡན་ཆད་བེད་སྤྱོད་བཏང་བྱས་དེ་འདྲས་ཀྱི་ཐོག་ནས་ཡང་བསྟན་དགོས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་གུ་ན་ཟེར་ལབ་པ་ཡིན་ན། གུ་ན་ཟེར་ཡ་དེ་ད་ཡོན་ཏན་ཟེར་ལབ་དགོས་རེད་པ། ད་དེ་དངོས་གནས་བྱས་པ་ཡིན་ན་ཚེག་ཁྱིམ་གཅིག་ཚེག་བར་གཅིག་ཡིན་ཟེར་བ། ཚེག་བར་གཅིག་ཡིན་དུས་ཙང་ད་དེ་རྒྱ་ཡིག་ནང་ལོགས་ལ་ཡང་ཚིག་གཅིག་གིས་སྟོན་མ་ཐུབ་པ་ཡིན་དུས་ཙང་ཀུང་ཏེ་ཞེས་ཀྱི་ཚིག་གཉིས་བེད་སྤྱོད་བཏང་བ་རེད། ཨ་ནི་ད་ནང་བཞིན་དཔེར་ན་ཤྲི་ཟེར་ལབ་ཡ་དེ། ཤྲི་ཟེར་ཡ་ད་ང་ཚོ་བོད་སྐད་ཐོག་ལ་དཔལ་ལབ་དགོས་རེད་པ། དཔལ་ཟེར་ཡ་དེ་ཚེག་ཁྱིམ་གཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་རྒྱ་ཡིག་ནང་ལ་ཚེག་ཁྱིམ་གཅིག་གི་དོན་སྟོན་ཐུབ་ཀྱི་མེད་པ་ཡིན་དུས་ཙང་ཇི་ཞང་ཞེས་བྱས་ཚེག་ཁྱིམ་གཉིས། ཚིག་གཉིས་ཀྱིས་མཚོན་པར་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་གི་དཀའ་ངལ་གཅིག་ད་ག་ནང་བཞིན་མིང་ཚིག་བསྒྱུར་བའི་སྐབས་ལ་ཡ། ཨ་ནི་རྒྱ་ཡིག་གི་བརྡ་རྙིང་རིག་པའམ་བརྡ་སྤྲོད་རིག་པ། བརྡ་རྙིང་རིག་པ་དང་མཐུན་པའི་སྒོ་ནས། གནའ་བོའི་གི་ད་རྒྱ་ནག་གི་བརྡ་སྤྲོད་རིག་པ་དང་བརྡ་རྙིང་རིག་པ་དང་མཐུན་པའི་སྒོ་ནས་ཡང་བསྒྱུར་དགོས་པ་རེད། གང་བྱུང་མང་བྱུང་བསྒྱུར་ན་འགྲིག་གི་མ་རེད། ཁོ་རྒྱ་ཡིག་ཐོག་ལ་ཕར་བསྒྱུར་ཞོར་བ། ད་རྒྱ་ཡིག་ཐོག་ལ་བསྒྱུར་བ་དེ་ཡང་རྒྱ་ཡིག་གི་བརྡ་སྤྲོད་དང་མཐུན་པ་བྱེད་དགོས། ད་རྒྱ་ཡིག་གི་བརྡ་སྤྲོད་དང་མཐུན་པའི་སྒོ་ནས་བསྒྱུར་ཡོང་དུས་ཙང་ནས། ད་སྐབས་དེ་དུས་ཙང་ནས་རྒྱ་ཡིག་གི་བརྡ་སྤྲོད་དང་མཐུན་པའི་སྒོ་ནས་ཐ་སྙད་དེ་འདྲ་བེད་སྤྱོད་བཏང་ཡོང་དུས། དེ་ཐ་སྙད་དེ་གི་ལེགས་སྦྱར་གྱི་སྐད་ལ། ལེགས་སྦྱར་གྱི་གཞུང་ཚིག་ཡོད་པའི་གི་གོ་བ་ཕྲ་མོ་ཟེར་བ་རེད། དོན་དག་གཅིག་གི་དཔེར་ན་ཚིག་གཅིག་གི་གོ་བ་ཕྲ་མོ་མང་པོ་ཅིག་གོ་རྒྱུ་མང་པོ་ཞིག་འདུག་ག་གོ་རྒྱུ་མང་པོ་ཡོད་པ་དེ་བསྟན་ཐུབ་པ་ཅིག་དགོས་འདུག་ག་བསྟན་ཐུབ་པ་ཞིག་མ་བྱུང་བ་ཡིན་པ་ཡིན་ན། ཨ་ནི་དེ་ཡང་རྒྱ་ཡིག་གི་ཐ་སྙད་དེ་འོས་ཤིང་འཚམ་པ་འདྲ་པོ་ཅིག་དང་ཏག་ཏག་བསྡད་པ་རེ་ཆགས་ཀྱི་ཡོད་ས་མ་རེད། དེ་ལ་ཡང་གད་མོ་སློང་ཡག་སྐད་ཆ་རེ་གཅིག་འདུག་དཔེར་ན། རྒྱ་སྐད་ཀྱི་ནང་ལོགས་ལ་ཡང་ཝུ་ལོ་ཟེར་ཡ་དེ། དཔེར་ན་ང་ཚོའི་བོད་སྐད་ནང་བསྒྱུར་བ་ཡིན་ན་ཟག་མེད་ཟེར་ལབ་དགོས་རེད། ཟག་པ་མེད་པ་ཟེར་ཡ་དེ། ཟག་པ་མེད་པ་ཟེར་ཡ་དེ་ག་རེ་ཟེར་ན། ཟག་པ་མེད་པ་ཟེར་ཡ་གི་དོན་དག་དེ་ག་རེ་ཟེར་ན། དེ་ཉོན་མོངས་མེད་པ་དང་འདོད་ཆགས་མེད་པ་དེ་འདྲ་ཅིག་ལ་གོ་བསྡད་ཡོད་རེད་པ། གཞན་མ་གཏོགས་ད་དེ་དོན་དག་དེ་སྐོར་འགྲེལ་ཟིན་ཙམ་ཟེར་བ་རེད། ཚིག་ཟུར་གྱི་ཚིག་ཟིན་ཙམ་མ་ཡིན་པ། ད་དེ་དོན་དག་ངོ་མ་དེ་ལ་བསམ་བློ་བཏང་དགོས་རེད་པ། ཚིག་ཟིན་ཙམ་ལ་བསམ་བློ་བཏང་ཡ་ཡོད་མ་རེད་པ། ཟག་པ་མེད་པ་ཟེར་དུས་ཙང་མར་ཟག་རྒྱུ་མེད་པ་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་ལ་དངོས་གནས་བྱས་ན་ཁ་ཐུག་བསམ་བློ་བཏང་བ་ཡིན་ན་མར་ཟག་རྒྱུ་མེད་པ་ཟེར་ཡ་འདྲ་པོ་དེ་འདྲ་ཅིག་ལ་གོ་བ་ལེན་ཆོག་གི་རེད་པ། ཡིན་ན་ཡང་དངོས་གནས་དྲང་གནས་ཟག་པ་མེད་པ་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ཉོན་མོངས་མེད་པ་དང་འདོད་ཆགས་མེད་པ་ཅིག་ལ་གོ་དགོས་ཡོད་རེད་མ་གཏོགས་ཅིག་མར་ཟག་རྒྱུ་མེད་པ་ཟེར་ཡ་གཅིག་པོར་གོ་བ་ལེན་ན་འགྲིག་གི་མ་རེད་པ། དེ་འདྲ་ཡིན་ན་དེ་ལ་གད་མོ་སློང་ཡ་བྱུང་བ་རེད། ཐང་རྒྱལ་རབས་སྐབས་ལ་ཡང་གྲྭ་པ་གཅིག་གི་མིང་ལ་ཡང་ཟག་མེད་ལགས་ལབ་ཀྱི་ཡོད་རེད། ཟག་མེད་ལགས། ཟག་མེད་ལགས་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གིས་མི་གཞན་དག་དང་ཕར་ཚུར་སྐད་ཆ་བཤད་དུས་ཙང་ཁོ་རང་གི་མིང་ག་རེ་ཡིན་པ་བཤད་རོགས་བྱེད་ཡོད་མ་རེད། ད་ཁྱེད་རང་གི་མཚན་ག་རེ་རེད། སྐད་ཆ་དྲིས་པ་ཡིན་ན་ཨ་ནི་ཁོས་གི་ངའི་མིང་འདི་ཡིན་ཟེར་ལབ་རོགས་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་ཁོ་རང་གི་བྱེད་སྟངས་རུ་གཅིག་མི་འདྲ་ཡོད་རེད། ག་རེ་ཟེར། ཆབ་གསང་རྩ་འགྲོ་གི་ཡོད་མ་རེད། ཆབ་གསང་ཕལ་ཆེར་མི་ཚོས་ཁོ་ཆབ་གསང་འགྲོ་བ་ཞེ་དྲག་མཐོང་མྱོང་ཡོད། ཆབ་གསང་ཕྱིན་ཅི་གསང་སྤྱོད་ལ་ཡང་འགྲོ་བ་མཐོང་མྱོང་ཞེ་དྲག་ཡོད་མ་རེད། བྱས་ཙང་ཨ་ནི་མི་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཁོང་ཟས་ཟས་ཚར་ནས་མར་བཏང་དགོས་མི་འདུག་བྱས་ཙང་ཨ་ནི་ཁོ་ཟག་པ་མེད་པ་རེད་ཤག་ཟེར། ད་མར་ཟག་ཡ་མེད་དེ་ངས། ཡར་ལྟུང་ཡག་མ་གཏོགས་མར་ཟག་ཡ་མེད་དེ་ངས་རེད་ཤག་ཨ་ནི་ཁོ་ལ་ཟག་པ་མེད་པ་བཏགས་དགོས་ས་རེད་བྱས་བྱས་ཁོའི་མིང་ཐོག་ལ་ཟག་པ་མེད་པ་བཏགས། ཟག་མེད་ལགས་བཏགས་བཞག་རེད། ད་དུང་ཟག་མེད་འདུག་བསམ་བཏང་བ་ཡིན་ན་ཁོ་ཡང་གོ་རྒྱུ་རེ་འདུག་ཨ། ཟག་པ་མེད་པ་དེ་མར་ཟག་ཡ་མེད་མཁན་མར་བཏང་ཡ་མེད་མཁན་ཅིག་ལ་ཡང་བསམ་བཏང་ན་དེ་གོ་རྒྱུ་རེ་འདུག་ཨ། ཡིན་ན་དངོས་གནས་དྲང་གནས་ཟག་པ་མེད་པ་ཟེར་མར་བཏང་ཡ་མེད་པ་ཙམ་ཞིག་ལ་གོ་བ་ལེན་ན་འགྲིག་གི་མ་རེད་པ། དེ་ཉོན་མོངས་མེད་པ་འདོད་ཆགས་མེད་པ་ཅིག་ལ་གོ་དགོས་རེད་པ། བྱས་ཙང་ནང་ཆོས་ཀྱི་ཐ་སྙད་དེ་ཚོ་སྐད་ཡིག་གཞན་དག་དང་བསྒྱུར་ཡོང་དུས་ཙང་ནས་ཁོ་རང་འདི་ག་རེ་ཟེར། ཚིག་ཟུར་ཙམ་ཞིག་དོན་ག་རེ། ཚིག་ཟུར་ཙམ་ཞིག་ག་རེ་བསྟན་གྱི་འདུག་ཟེར་ན་དེ་གཅིག་པོ་མ་ཡིན། དེའི་ནང་དོན་ག་རེ་ཡིན་པ་དེ་བལྟ་དགོས་པ་དེ་གལ་ཆེན་པོ་ཞིག་འདུག་སྔོན་མ་ངས་ཅིག་གོ་མྱོང་ཡོད། ག་རེ་ཟེར། ཕྱི་རྒྱལ་ཅིག་གིས་ཨ་ནི་ཕྱི་རྒྱལ་ཟེར་ག་རེ་ཕྱི་རྒྱལ་ཅིག་གིས་ཨ་ནི་ད་བློ་སྦྱོང་དོན་བདུན་མ་རྒྱུག་གི་ཡིན་ཟེར་ལབ་རེད། བློ་སྦྱོང་དོན་བདུན་མ་རྒྱུག་གི་ཡིན་བྱས་བྱས་ཨ་ནི་བློ་སྦྱོང་དོན་བདུན་མ་རྒྱུག་དུས་ཙང་ནས་ཨ་ནི་བློ་སྦྱོང་དོན་བདུན་མའི་ནང་ལོགས་ལ་ཡང་ལྟས་ངན་གཡང་དུ་ལེན་ཟེར་ཅིག་ཡོད་རེད་པ། ལྟས་ངན་གཡང་དུ་ལེན་ཟེར་ཚིག་ཅིག་ཡོད་རེད་པ། ད་ལྟས་ངན་གཡང་དུ་ལེན་ཟེར་ཚིག་དེ་ད་ཁོས་ཚིག་མཛོད་འཚོལ་འདུག་བ། ཚིག་མཛོད་ད་ཁོ་ལས་སླ་ཤོས་རེད། དེང་སང་ཚིག་མཛོད་ཡོད་རེད་པ། ལམ་སང་འཚོལ་ཆོག་ཆོག་རེད། ད་ཁོས་ག་རེ་འཚོལ་ཡོད་རེད་ཟེར་ན། དང་པོ་ལྟས་ངན་ཟེར་དེ་ག་རེ་ཡིན་པ་དེ་ཁོས་འཚོལ་འདུག་བ། ལྟས་ངན་ཟེར་ཁོ་ཚིག་དེ་ཡོད་རེད་པ། དེ་ནས་གཡང་དུ་ལེན་ཟེར་དེ། ད་གཡང་དེ་འཚོལ་འདུག་གའོ་གཡང་ང་གཡང་དེ་འཚོལ་འདུག་གའོ་གཡང་ང་གཡང་དེ་འཚོལ་ཡོང་དུས་ཙང་ནས། གཡང་ཟེར་དེ། མཚམས་མཚམས་གྲོག་རོང་དེ་འདྲ་ལ་གོ་རེད་པ། གཡང་ས་གྲོག་རོང་དེ་འདྲ་ལ་གཡང་ལ་གོ་རེད་པ། བྱས་ཙང་གཡང་ས་གྲོག་རོང་ཟེར་ཡག་གི་གོ་བ་དེ་ཁོས་ལེན་ན། འོ་ད་འདི་ལྟས་ངན་གཡང་དུ་ལེན་ལ་ལྟས་ངན་དེ་ཚོ་མར་གཡང་ལ་མར་གྲོག་རོང་ནང་ལ་མར་གཡུག་བཞག་ཡ་ཡིན་ས་རེད་བསམ་ས་རེད། ཁོས་དེ་གོ་བ་དེ་ལེན་འདུག་པ། བྱས་ཙང་ཁོས་ལྟས་ངན་གྲོག་རོང་ནང་ལ་གཡུག་ཟེར་ཅིག་བསྒྱུར་བཞག་རེད། ད་དེ་ནས་ཡོང་གི་འདུག་ཁོ་ཚིག་ཟུར་ཙམ་དོན་དག་བསམ་བཏང་གཡང་ཟེར་ན། ཡང་ཁོ་གཡང་ས་ལ་གོ་ཡ་ཅིག་ཡོད་རེད་པ། འོ་ད་དེ་གི་ཅིག་ཡོང་རེད། ད་དེ་ནས་ད་གང་ལྟར་ཡང་གོང་དུ་ད་ཡིག་སྒྱུར་བྱེད་པའི་སྐབས་ལ་ཡང་ཡི་གེ་པ་དེ་གིས་ལོ་ཆེན་ཁོ་རང་གི་མར་འགྲེལ་བཤད་ག་རེ་གནང་པ་དེ་ཆ་ཚང་ལོ་ཚིག་གཅིག་ཀྱང་མ་ལུས་པ་མར་ཟིན་བྲིས་བཀོད་པ་ཙམ་དུ་མ་ཟད་པའི་ཡང་ཁོ་རང་གི་ཟིན་བྲིས་བཀོད་པའི་ནང་ལོགས་ལ་ཡང་མཚམས་མཚམས་ཁོ་ཆད་ལྷག་ཡོང་སྲིད་ཀྱི་རེད་པ། མི་རེད་པ། མི་གཅིག་ཡིན་དུས་ཙང་ཁོ་ནོར་འཁྲུལ་ཡོང་སྲིད་ཀྱི་རེད་པ། ནོར་འཁྲུལ་ཡོང་སྲིད་ཀྱི་ཡོད་པ་ཡིན་ན་མི་གཞན་དག་གིས་ཨ་ནི་ཟིན་བྲིས་བཀོད་བཞག་པ་དེ་ཚོ་ལ་ཡང་བལྟས་བྱས་ནས་ཨ་ནི་ཟིན་བྲིས་ཚང་མ་ཕྱོགས་བསྡུས་བྱས་ནས། ཨ་ནི་ག་རེ་ཟེར་གཏན་འབེབས་བྱེད་དགོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཙང་ནས་རྒྱུད་གྲྭའི་ནང་ལོགས་ལ་ཆོས་ཉན་ག་ཡོང་མཁན་གྱི་མི་བརྒྱ་སྟོང་མང་པོ་དེ་གིས་དེ་ཚོའི་ནང་ལོགས་ལ་ཟིན་བྲིས་འགོད་མཁན་མང་པོ་ཡོད་དུས་ཁོ་ཚོའི་གི་ཟིན་བྲིས་བཀོད་བཞག་པ་དེ་ཡང་དཔྱད་གཞི་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་རེད། དེ་ནས་ད་རྒྱ་ཡིག་ཐོག་ལ་ཡང་མར་གསུང་རབ་ཅིག་རྒྱ་ཡིག་ཐོག་ལ་བསྒྱུར་ཚར་བའི་རྗེས་ལ་ཡང་། རྒྱ་ཡིག་ཐོག་ལ་བསྒྱུར་བྱས་པ་ཟིན་བྲིས་བཀོད་ཚར་བའི་རྗེས་ལ་ཡང་ཡང་བསྐྱར་དེ་མ་དཔེ་དང་མཐུན་གྱི་འདུག་མི་འདུག་ཡང་བསྐྱར་ཞུ་དག་བྱ་དགོས་རེད། ཡང་བསྐྱར་ཞུ་དག་བྱེད། ཁོ་བསྒྱུར་ཚར་བའི་རྗེས། བསྒྱུར་ནས་དེ་ཟིན་བྲིས་མ་ཟིན་དུ་བཏབ་ཚར་བའི་རྗེས་ལ་ཡང་ད་དུང་ཡང་བསྐྱར་དེ་མ་དཔེ་དང་མཐུན་གྱི་འདུག་མི་འདུག་ཨ་ནི་ཞུ་དག་བྱ་དགོས་རེད། ཞུ་དག་བྱས་ནས་མ་དཔེ་དང་མཐུན་པ་ཐག་ཆོད་སོང་ན་གཞི་ནས་ཨ་ནི་ད་ག་རེ་ཞུ་གཏན་འབེབས་བྱེད་དགོས་རེད། ད་ང་རང་ཚོ་ནམ་རྒྱུན་དེ་ལ་བོད་སྐད་ཐོག་ལ་ཞུ་ཆེན་ཟེར་ལབ་དགོས་རེད། ཞུ་ཆེན་ཟེར་ལབ་ཡ་ད་གཙོ་བོ་དོན་དག་གི་ཆ་ནས་ཞུ་ཆེན་ཞུ་དག་བྱ་ཡ་དེ་རེད་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་སློབ་དཔོན་སངས་རྒྱས་བཟང་པོ་ཟེར་ཡ་དེ་གིས། སྤྱི་ལོ་420་གི་ཟླ་བ་དྲུག་པའི་ནང་ལོགས་ལ་ཡ་ཕལ་པོ་ཆེ་གི་མདོ་དེ་བསྒྱུར་གྲུབ་པ་རེད། ཡིན་ན་ཡང་དེའི་གི་ཞུ་དག་གི་ལས་ཀ་དེ་སྤྱི་ལོ་421་གི་ཟླ་བ་12་པའི་ནང་ལོགས་ལ་གཞི་ནས་ཚར་བ་རེད། དེ་འདྲ་ཡིན་དུས་ཙང་ནས་ལོ་གཅིག་དང་ཕྱེད་ཀ་ཙམ་རིང་ལ་ཡང་ དང་པོ་བསྒྱུར་ཡག་དེ་མ་ཟིན་འདྲ་པོ་དེ་ལོ་གཅིག་གི་སྔོན་ནས་བཏབ་ཚར་བ་རེད། མ་ཟིན་དེ་བཟོས་ཚར་བ་རེད། བསྒྱུར་ཡག་དེ་གཞི་རྩའི་ཆ་ནས་བསྒྱུར་ཚར་རེད། ཡིན་ན་ཡང་ད་དེ་བསྒྱུར་ཚར་ཀྱོག་དེ་མ་དཔེ་དང་མཐུན་གྱི་འདུག་མི་འདུག་ད་དུང་བརྟག་དཔྱད་བྱེད་ཡག་དེ་ལ་ལོ་གཅིག་དང་ཕྱེད་ཀ་ཙམ་ཅིག་དུས་ཚོད་འགོར་བ་རེད། དེ་གཅིག་རེད། ད་དེ་ལས་ལྷག་པ་དེ་ག་རེ་ཟེར་ན། ལོ་ཆེན་གཞོན་ནུ་སོགས་ཀྱིས་སྤྱི་ལོ་402་ཀྱི་ལོ་ལ་ཡང་བསམ་གཏན་གྱི་མདོ་ཟེར་ཡག་ཅིག་ཁོང་གིས་བསྒྱུར་གྲུབ་པ་རེད། ལོ་དྲུག་གི་རྗེས་ལ་ཡང་ཨ་ནི་407་ཟེར་ཡག་དེ་ལ་ཡང་ལོ་དྲུག་གི་ནང་ལོགས་ལ་ཡང་ཡང་བསྐྱར་ཅིག་རྗེས་ལ་ཡང་བསྐྱར་ཞིབ་བཤེར་གནང་འདུག་ལོ་དྲུག་གི་རྗེས་ལ་ཡང་ཡང་བསྐྱར་ཁོང་ཞིབ་འཇུག་གནང་བྱས། ད་ལོ་དྲུག་གི་རྗེས་ལ་ཡང་ཡང་བསྐྱར་ཁ་སང་སྔོན་མ་བསྒྱུར་ཚར་བ་འདི་ཨ་ནི་མ་དཔེ་དང་མཐུན་གྱི་འདུག་མི་འདུག་ཞིབ་འཇུག་གནང་འདུག་བ། ད་ཁོང་རྣམ་པ་ཚོ་གིས་དེ་འདྲའི་བྱས་ནས་ད་དང་པོ་ཅིག་གཞི་རྩའི་ཆ་ནས་མར་བསྒྱུར་ཟིན་པ་ཡིན་ན་ཡང་ད་དུང་དེ་མ་དཔེ་དང་མཐུན་གྱི་འདུག་མི་འདུག་བརྟག་དཔྱད་བྱས་ནས་དེ་འདྲའི་གི་གཟབ་གཟབ་གཟིགས་གཟིགས་བྱེད་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་འཆད་ཉན་གནང་འབྲེལ་བ་ཡོད་རེད། ག་རེ་ཟེར་ན། ཆོས་འཆད་ཉན་བྱེད་ཡག་གི་མ་རྩ་དེ་ཕྱག་དཔེ་དེ་ཆགས་བསྡད་ཡོད་རེད། དཔེ་ཆ་དེ་འགྱུར་ཡག་པོ་མེད་པ་ཡིན་ན་སང་ཉིན་ཆོས་འཆད་ཉན་བྱེད་དུས་ཙང་ནས་མ་བདེ་ཞེ་པོ་ཡོང་བསྡད་ཡོད་རེད། དེ་ཡང་དཔེ་མཚོན་ཅིག་ཞུ་ཡག་རེད། ག་རེ་ཟེར་ན་སློབ་དཔོན་ཡང་དག་བདེན་པའི་གི་སྤྱི་ལོ་463་གྱི་ལོ་ལ་ཡང་མངོན་པ་མཛོད་བསྒྱུར་གནང་རེད། དེའི་ད་དེའི་གི་ཕྱི་ལོ་དེ་ལ་ཡང་463་བསྒྱུར་ཟིན་པ་བྱས། 464་གི་ལོ་ལ་ཡང་ཁོང་གི་སློབ་མ་དེ་ཚོས་ཀྱིས་ཁོང་ལ་ཡང་བསྐྱར་ད་མངོན་པ་མཛོད་དེ་ལ་བསྒྱུར་བཅོས་ཅིག་གནང་རོགས་གྱིས། ཡང་བསྐྱར་ཅིག་བསྒྱུར་བཅོས་ཅིག་གནང་རོགས་གྱིས་ཞུས་འདུག་བ། རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཁོང་གི་སློབ་མ་དེ་ཚོས་ཀྱིས་འགྱུར་སྔ་མ་དེའི་ཐོག་ལ་ཡང་མར་མངོན་པ་མཛོད་བཤད་ཡོང་དུས་ཙང་ནས། མཚམས་མཚམས་བཤད་མི་ཤེས་པ་དེ་འདྲས་དང་ཅིག་ག་རེ་ཞུ་བ་རེད། འགྲེལ་བཤད་རྒྱབ་མི་ཐུབ་པ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་འགྱུར་སྔ་མ་དེ་དཔེ་མི་སྲིད་པའི་སྤུས་དག་པོ་ཅིག་ཆགས་མེད་པ་ཤེས་བྱས། ཨ་ནི་ད་དུང་དེ་ལ་དཔེ་གཟབ་གཟབ་གཟིགས་གཟིགས་བྱས་ནས་ཞུ་དག་བྱས་བྱས། ཨ་ནི་དེ་ཅིག་གོ་བ་ལེན་མ་བདེ་བ་དང་། གོ་བ་ལེན་མི་ཤེས་པ་དེ་འདྲ་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་མངོན་པ་མཛོད་དེ་ཡང་བསྐྱར་བསྒྱུར་བཅོས་བྱེད་རོགས་གྱིས་ཟེར་ཁོང་ལ་ཡང་སྐྱབས་འཇུག་ཞུས་བྱས་ཡང་བསྐྱར་བསྒྱུར་བཅོས་བྱས་དེ་འདྲ་བྱས་ཡོད་རེད། དེ་འདྲའི་གི་ཐོག་ནས་ད་ཁོ་རང་ཚོས་ཐབས་ཤེས་མང་པོ་གནང་ཡོད་རེད། དེ་རེད་ད།